དཔུང་པ། ག་རེ། དཔུང་པ། དཔུང་པ་འགྲིག་སོང་། དཔུང་པ་འགྲིག་སོང་། ཨ་ནི། ཁྲག་ཁྲག་འགྲིག་སོང་། ཨ་ཡ། སྙིང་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 ། རྫུན་མ། རྫུན་མ་ལབ་ན་ག་རེ་རེད། རྫུན་མ་རྫུན་མ། འདི། ངས་དངོས་གནས་ཁོ་རང་ཨེར་ཀོ་སྤྲད་ཀྱིན་ད་ཁྱོད་རང་གཉིས་ལ་ངས་རྫུན་མ་འདི་རེད་པས་ད། ཡ། དང་པོ་བསོད་ནམས་ཆོས་སྒྲོན་ཡིན་ད། གཟུགས་པོའི་ཆ་ཤས་གཅིག་ལ་ད། མགོ། ད་ནོར། མིག་ངའི་ལ་ས་མིག་ལས། ཨམ་ཅོག་ཁ། རྐང་པ། སྣ་ཁུག་པུས་མོ། སོ། བརླ་ཤ། བརླ་ཤ། ལྕེ། གྲོད་ཁོག་བརླ་ཤ། བརླ་ཤ་འགྲོ་ས། བརླ་ཤ་འགྲོ་ས། ཅི་ས་རེད། ཨམ་ཅོག་ཅི་ས་ར། ལག་པ། སེན་མོ། མཛུ་གུ། ཡ། ད་གད་མོ་ཤོར་འདུག་ཡ། ཡ། བི་ཇི་བི་ཇི། འགྲམ་པ། ང་ལག་པ་ཁྲིད་སོང་། པུས་མོ། པུས་མོ་ངས་ལབ་ཚར་ཡིན། པུས་མོ་ལབ་ཚར། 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 ཉ་རིང་། ཨུ་ལ་ལ། ད་རྫོགས་འདུག་ད་རྫོགས་ར། གྲུང་པོ། གྲུང་པོ། ག་རེ། སྒལ་པ། གྲུང་པོ་ལ། གྲུང་པོ་ལ། ཁྱོད་ག་ལེན་ལ་ན་བསོད་ནམས་ཆོས་སྒྲོན་ག་ལེན། སྒལ་པ། ཨ་ན་སྒལ། སྒལ་པ། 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 སྒལ་པ་ལ་འགྲིག་ར། འགྲིག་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 རང་སང་སང་འདི་ཡོད། མཁལ་མ། ཨ་ནོ་མཁལ་མ་འོང་མཁལ་མ། མཁལ་མ་འགྲིག་མཁལ་མ་འགྲིག་རང་། མགོ་བ། ག་རེ་མགོ་བ། མགོ་བ་ལབ་ན་ག་རེ། ག་རེ་མགོ་བ་ལབ་ན་ག་རེ། ང་ལ་དྭགས་ཕྲུག་མ་རེད། མགོ་བ་མ་རེད། གློ་བ་རེད། གློ་བ། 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 ཡ་ད་ནི། ཡ་ལ་ན་ཡ་སོ་ལ་ན་ཡ་ལ་ན་ཡ་ད་ཡ། མཆིན་པ། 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 ཡག་པོ་ལ་མཆིན་པ། མཆིན་པ། དཔུང་པ། ག་རེ། དཔུང་པ། དཔུང་པ་འགྲིག་སོང་། དཔུང་པ་འགྲིག་སོང་། ཨ་ནི། ཁྲག་ཁྲག་འགྲིག་སོང་། ཨ་ཡ། སྙིང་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 ། རྫུན་མ། རྫུན་མ་ལབ་ན་ག་རེ་རེད། རྫུན་མ་རྫུན་མ། འདི། ངས་དངོས་གནས་ཁོ་རང་ཨེར་ཀོ་སྤྲད་ཀྱིན་ད་ཁྱོད་རང་གཉིས་ལ་ངས་རྫུན་མ་འདི་རེད་པས་ད། འདི་ནོར་འདི་ག་ལ་འདི་དང་ཁྱོད་རང་། རྫུན་མ། འདི་མི་སྤུ་རེད། མི་སྤུ། འདི་མི་སྤུ་རེད། འདི་རྫུན་མ་རེད། མིག་སྤུ་ལ་མ་ཁོ་མིག་འདི་སྨིན་མ་རེད་བ། འདི་སྨིན་མ་རེད་བ། འདི་རྫུན་མ་རེད་བ། འདི། བླ་མ་རྒྱལ་བ་ཡེ་ཤེས། ཧེ་ལོ་དེ་ཡོད། འདི་རྫུན་མ་རེད། འདི་མིག་སྤུ་རེད། མིག་ལ་ཡོད་ད། མིག་མིག་མིག་ལ་ན་མིག་གི་སྤུ། རྩ་ལ་ཡོད་ར། མིག་གི་སྤུ། མིག་སྤུ། ཡ་ད་ང་ཚོ་ལྟ་ཡ་རེད་ད་ཡ། ལྟ་ཡ་རེད་ད་ཡ། ཡང་ང་ར་བདེན་པ་ཡིན་ལབ་ཡ་མ་རེད། ཁྱེད་རང་ཚོ་བདེན་པ་ཡིན་ལབ་ཡ་མ་རེད། ད་ང་ཚོ་ལྟ་ཡ་རེད་ད་ལོ། ད་འདི་ལ་ཨིན་ཇི་སྐད་ལ་ག་ལབ་ཀྱི་རེད། ཨིན་ཇི་ཐོག་ལ། དེ། འདི་ལ་ཨའི་བྷོ་རོ་ལབ་ཀྱི་རེད་བ། ཨིན་ཇི་ལ། ཨའི་བྷོ་རོ་ལ་སྨིན་མ་ལབ་ཀྱི་འདུག་བ། དེ་འདུག་བ། འདུག་མི་འདུག་རྒྱ་དེ་ཐོག་ནས་སྦྱང་ཡིན་ད། ང་ཚོ་ཁ་སྐད་ཐོག་ནས་སྦྱང་རྒྱུ་ཡང་གཅིག་པ་མ་རེད། ཡང་མགོ་སྐོར་བཏང་ཡ་ཐབས་ཤེས་བཏང་གི་འདུག་བ། ཡང་ལམ་སང་མགོ་སྐོར་བཏང་ཡ་ཐབས་ཤེས་བཏང་གི་འདུག་བ། ཡང་། ར། ད་ང་ཚོ་འདི་ག་རེ་རེད། འདི་ཨའི་ལེཤ་རེད་བ། འདི་སྒང་ལ་ཡོད་རྒྱུ་ཅིག་འདུག་འདི་ལ་ཨའི་ལེཤ་ལབ་ཀྱི་རེད་བ། ཨའི་ལེཤ་ལ་ག་རེ་ལྟ། འདི་ཨའི་ལེཤ་ལ་རྫུན་མ་ལབ་ཀྱི་འདུག་བ། ཧ། ཧ་ལབ་ན་ག་རེ་རེད་དེ་ནི། ད་ག་རེ་འདུག་ད་སྨིན་མ་དང་རྫུན་མ་ལབ་ཆོག་གོ་མ་རེད་ད་ལོ། སྨིན་མ་དང་རྫུན་མ་ལབ་ཆོག་གོ་མ། ད་ལ་བསོད་ནམས་ཆོས་སྒྲོན་ཁྱེད་རང་རིམ་པ། ཁྱེད་རང་རིམ་པ་ད་ཡིན་ད། མོ་ད་ག་རེ་ལབ་ལ་ད་དེ་ཅི། བསོད་ནམས་ཆོས་སྒྲོན་མགྱོགས་བྱེད་ལ། བསོད་ནམས་ཆོས་སྒྲོན། ག་རེ། རྐང་ཤུབས། རྐང་ཚིགས། རྐང་པ་གི་ཚིགས། རྐང་པ་གི་ཚིགས། རྐང་ཚིགས་འགྲིག་ད། རྐང་ཚིགས་འགྲིག་ད། ད་ལབ་ཀྱི་རེད་ད། ལབ་ཀྱི་རེད་དྲན་དྲན་སོང་། ངས་ལབ་ཀྱི་རེད་དྲན་དྲན་སོང་། ལབ་ཀྱི་རེད་དྲན་དྲན་སོང་། ལག་ཚིགས་ཡ། ཨ་ནི། རུས་ཁོག་འགྲིག་རེད། རུས་ཁོག་འགྲིག་མ་རེད། རུས་ཁོག་འགྲིག་གི། རུས་ཁོག་འགྲིག་གི། འགྲིག་རང་། Plouf, plouf, une boule en or, c'est toi qui sors au bout du trois, un, deux, trois, ça ne se fera pas, toi. ག་ལ། ད་ག་རེ་ལབ་དགོས་ན། ཐལ་མོ། སེན་མོ་འགྲོ་ས། ཐལ་མོ། ཐལ་མོ་ལ་ཐལ་མོ་སེན་མོ་ལ་མེད། ག་རེ་ཐལ་མོ། ཐལ་མོ། ཐལ་མོ་ལ་ག་རེ་རེད། ཐལ་མོ་ལ་ན་འདི་ལབ་དགོས་ར། ཁྲོ་ཚི། དེ་མཐེ་བོང་རེད་བ། མཐེ་བོང་ཐལ་མོ། དེ་ཐལ་མོ་ལབ་ཀྱི་ཡོད་ཀྱི་རེད་བ། ཁ་ཤས་ལ། ཨ་ནི་ག་རེ། བསོད་ནམས་ཆོས་སྒྲོན་ག་རེ། ཁྲོ་ཚི། ཁྲོ་ཚི་ག་རེ་རེད། འདི་ར། ཁྲོ་ཚིག་ལབ་ཀྱི་རེད་པས། ཨ་ལེ། ཡ་ཡ་ཡ། ང་ཚོ་ང་ནི་གྲུ་མོ་ལབ་ཀྱི། ཡ་འགྲིག་གི་འདུག་ཡ། ཨ་ནི་གཞན་པ་ལབ་ན་ཁྱེད་རང་རེད་པ། འདི་འགྲོ་མ་སོང་ད། འདི་འགྲོ་སོང་བ་འདི། སྐེ། སྐེ་འགྲོ་མ་སོང་། སྐེ་འགྲོ་མ་སོང་། ཨ་ཡ། བསོད་ནམས་ཆོས་སྒྲོན། སྐེ་འགྲོ་མ་སོང་། པད་ཀོ། པད་ཀོ་འགྲོ་མ་སོང་། རེད་རེད། པད་ཀོ་འགྲོ་མ་སོང་། པད་ཀོ་འགྲོ་མ་སོང་། ཨ་ནི། ལིང་གོ། ག་རེ། ལིང་གོ་སྐྲ་ཡི་འདི་བྱིས་ར། རྩེད་མོ་རྩེ། བེང་གོ་འགྲིག་གོ་རེད་ད། བེང་གོ་འགྲིག་གོ་རེད་ད། རེད་བ། བེང་གོ་འགྲིག་གོ་རེད། རེད་རེད། བེང་གོ་དེ་བོད་སྐད་རེད་ད་ལོ། བོད་སྐད་རེད་ད། བེང་གོ་མཉམ་དུ་ཡོད་ར། ཡིན་ལ། རྐུབ་ལ་ཞུགས་ར། རྐུབ་འགྲིག་གོ་ར། དེ་ག་འདྲས་ལས་སླ་པོ་ཆགས་སོང་དེ་ནས། རྐུབ་འགྲིག་སོང་། ཨ་ཡ་འགྲིག་གོ་རེད། ཡིན་ད་ཡིན། འགྲིག་གོ་རེད། ཡིན་ད་ཡིན། ད་ཡ་བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་འདི་ལ་ག་ལབ་ཡོད། འདི་ལ། འདི་ལ། ལག་རྩིས། ལག་རྩིས་མ་རེད་ཨ་ཙི། ག་རེ་རེད། ལག་པ་བཀོད་ཡ། ཧ་ལོ། ག་རེ། ཨ་ཡ། ད་དེ་བསོད་ནམས་ཆོས་སྒྲོན་གཅིག་ལབ་མ་ད། བསོད་ནམས་ཆོས་སྒྲོན་ཤོར་ས་རེད་ད་དེ་ནི། མཆུ་ཏོ། འདི་མཆུ་ཏོ། མཆུ་ཏོ་དཔེ་ཡག་པོ། ཡ་མཆུ་ཏོ་འགྲོ་སོང་ཡ། ད་ན། My goodness. ཤ། ང་རང་ཤ་ཡ་ཤ། ལས་སླ་པོ་འགྲོ་སོང་ཡ། ཨ་ནི། ད་ཤ་ལབ་ན་ད་དཔེ་ལས་སླ་པོ་ཆགས་སོང་ད་བསོད་ནམས་ཆོས་སྒྲོན། ང་ཧ་གོ་ག་ག་ལ་གོ། ཤེས་མ་དེ་དེ་གྱོད། ག་རེ། རྩ། རྩ། ཤ་འགྲོ་ས་སོང་ནས། རྩ་རྩ་ལ་ཡི་རྩ། རྩ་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 རྩ། ཡ་ལབ་ན་གཞན་པ་གཞན་པ་གཞན་པ། ང་དུས་གཞན་པ་མི་འདུག་ད། སྤུ། སྤུ་འགྲིག་གོ་ར་ཡ། ངས་བསོད་ནམས་ཆོས་སྒྲོན་སྤུ་ལས། སྙིང་། སྙིང་ལ་ཚ་ཡི། སྙིང་ལ་ཚ་སོང་། སྙིང་འགྲོ་ས་སོང་། འདི་ཁྱེད་གཟུགས་པོ་ཆ་ཚང་ཡོད་མ་རེད། གཞན་པ། མཛུ་གུ་ལྔ་ལ་མིང་ཡོད་རེད་ད། མཛུ་གུ་ལྔ་མིང་ག་རེ་རེད། མཛུ་གུ་ལྔ་མིང་ག་རེ་ག་རེ་རེད། མཛུ་གུ་ལྔ་གི་མིང་ལ་ད་ནི། མཛུ་གུ་ལྔ་གི་མིང་ཡོད་རེད། གྲོད་ཁོག་དཀྱིལ་མ་ལ་ཅིག་ཡོད་ཨ། རྡོག་རྡོག་ཆུང་ཆུང་ཅིག་ཡོད་ཨ། མཐེ་ཆུང་། མཐེ་ཆུང་། མཐེའུ་ཆུང་། མཐེའུ་ཆུང་འགྲོ་ས་སོང་ཨ། མཐེའུ་ཆུང་ཨེ་ན་ན། སོ། སོ་འགྲོ། སོ་འགྲོ་སོང་། ང་ལ་སོ་འགྲོ་སོང་། ལྕེ་ལྕེ། ལྕེ་འགྲོ་ས་སོང་། ཧ། ལྕེ་འགྲོ་ས་སོང་། ཝེ་ཤོ། ཚང་མ་ཚང་མ་ར། ལྕེ་འགྲོ་ཚར་སོང་། ང་ཚོ་གོས་ཐུང་གོན་དུས་སྐབས་སུ་དཔེ་བེད་སྤྱོད་ཆེན་པོ་ཞིག་ཡོད་རེད། ལག་པ། ལག་པ་འགྲོ་ཟེར་མ་ལས། བ་གོས་ཐུང་གི་ལག་པ། རྐང་པ། རྐང་པ་འགྲོ་ཚར་སོང་། སྐེད་པ། སྐེད་པ་འགྲོ་སོང་། སྐེད་པ་ད་ལྟ་སླེབས་སོང་། ཨ་ནི། ལབ་མ་སྐེད་པ་ལབ་ཡོད་མ་རེད། སྐེད་པ་ལབ་ཡོད་མ་རེད། ཡ་བསོད་ནམས་ཆོས་སྒྲོན། གཉིས་ལ་སོང་སོང་། མེ་ལེ། མེ་ལེ་མ་རེད་ད། མ་ལེ་རེད་མ་ལེ། མ་ལེ་ང་ཚོ་མེ་ལེ་ལ་ཡོད། མ་ལེ་རེད་མ་ལེ་རེད་ཡ། ལབ་ན་ལབ་ན་ད་ལབ་ན་པ་རེད་ལབ་ན་དེ་ལབ་ན་ང་ད་ངས་ག་ཅིག་ད་ལབ་ན། སྨ་ར། ང་ཧ་གོ། སྨ་ར། ཨ་ཡ་ཨ་ནི་བསོད་ནམས་ཆོས་སྒྲོན། སྣབས་ཏུ། ཨོ་ཀེ། ཡ་འགྲིག་ད་འགྲིག་པ་བྱེད་ཤིག་ད་གཟུགས་པོའི་ཆ་ཤས་ཡིན་པ་བྱེད་ཤིག་ཨ་ནི་ཡ་སོ་ལབ་ན་ཡ། ན་དུ་ན་བཅུག་པ་ད། ཡ། ད་དེ། ང་དེ་ཚོ་ཏོག་ཐག་རིང་དྲགས་ཀྱི་འདུག་ཡ། ཐག་རིང་དྲགས་ཀྱི་འདུག་ཡ། ཐག་རིང་། རེད་ཡ་ཡ་རེད། ད་ཐག་རིང་པོ་འགྲོ་དེ། རེད་རེད་ལགས་སོ། དགོངས་དག་ལྷ་ནོར་ནས་ལགས་སོ་ལགས་སོ་ལགས་སོ། ཨོ་ཡ། ཡ་ད་སོ་ཆུ་རིང་ད། ལག་རྩིས། ལ་ཚར། ལ་ཚར་མ། ལག་རྩིས་ད། ལག་རྩིས་ལ་རྐང་རྩིས་ལ་ཚར། ལག་རྩིས་ད་འགྲོ་ས་ཡིན་གྱི་རེད་ན་བསོད་ནམས་ཆོས་སྒྲོན་ཡ་གཞན་པ་ཞིག་ལ་ད། བསོད་ནམས་སྐྱིད་འདི་ལ་ག་རེ་ལབ་ཀྱི་རེད་ཧ་གོ་གི་འདི་ལ། འདི་ད་དཔུང་པ་བཞག་ས་འདི་ལ་ག་རེ་ལབ་ཀྱི་རེད། མཇིང་པ། མཇིང་པ་ཡག་པོ་འདྲ་སོང་མཇིང་པ་འདྲ་ཡ། ཨ་ནི། ལྷ་ནོར། འདི་ལ་ག་རེ་ལབ་དགོས། མིད་པ། མིད་པ། ཡག་པོ་ཡ། ཡ། བསོད་ནམས་སྐྱིད་འདྲ་ཡིན་ད་བསོད་ནམས་སྐྱིད་འདྲ་ཡིན་ད། ག་རེ་ལབ་ཆོག་ཡོད། མཛུ་གུ་མིང་ཧ་གོ་མེད། མཐེ་བོང་དང་མཐེའུ་ཆུང་འགྲོ་ས་སོང་ཨ། འདི་གསུམ་དེ་ག་རེ་རེད་མིང་ག་རེ་རེད། ཨ་མའི་མཛུབ་མོ་ཅོ་ཅོ་མཛུབ་མོ་ནི་མཛུབ་མོ་ཟེར་གྱི་རེད། ད་འདི་ལ་སེ་ར་ལབ་ཡིན་མ་རེད། སེ་ར་མ་རེད། ཡ་འདི་ལ་ག་རེ་ལབ་ཀྱི་འདི་ལ་ག་རེ་ལབ་ཀྱི། ཨ་མའི་མཐེ་ཆུང་ང་ཧ་མ་སོང་། ཨ་རེད་དེ་བ་རེད་ཨ་རེད། རྡོག་རྡོག་བྱས་ང་ཚོ་ལག་པ་ལ་འདི་རྡོག་རྡོག་བྱས་འོང་དེ། རུས་ཁོག་མི། རུས་ཁོག་འགྲོ་ས་སོ་རུས་ཁོག་འགྲོ་ས་སོ། ག་རེ་ཡོད་རེད་ཤོད་པ། འདི་ལ་ག་རེ་ལབ་ཀྱི་རེད། འདི་ལ་ག་རེ་ལབ་ཀྱི་རེད། མིག་སྐྲངས་པ། ང་ཚོ་མིག་སྐྲངས་ཡིན་ར་འདི་ཡི་ཆེ་ར། ཡ་ད་ཡིན་ད། ངས་དེ་ཅིག་སྟོན་གོ་ཨ། སྐར་མ་1་ནང་བྲིས་པ་ལོ། ད་ང་ཚོ་ཚིག་དེ། ཡག་པོ་ལབ་ས་ཚིག་ཡུན་རིང་པོ་ཞུ་འགྲོ་སོང་ད། སྐར་མ་5་བར་དུ་ཁྱེད་ཚོ་ཕར་ཚུར་འགྲོ་ཡོད་ན་དཔེ་སྙན་པོ་འགྲོ་རེད་ད། ཨ་ནི་ལྷ་ནོར་འདི་ངས་བྲིས་ཀྱི་ཡིན་ད་རོ། ཨ་ནི་བསོད་ནམས་ཆོས་སྒྲོན་རྗེས་ནས་སྦྱང་ཨ་ལོ། ལག་པ་དོ། ག་རེ་རེད། སྨིན་མ་བྱས། རྫི་མ། སྨིན་མ་དང་རྫི་མ་ག་རེ་ག་རེ་རེད་ཧ་གོ་སོང་ཨ། ཧ་གོ་སོང་ཨ། རྫི་མ་འདི་ར། རྫི་མ་འདི་ར། སྨིན་མ་དང་རྫི་མ་འགྲོ་སོང་ཨ། ཨ་ནི། མཐེ་བོང་བྱས། གུང་མོ་བྱས། སྲིན་ལག་བྱས། མཐེ་བོང་མཛུབ་མོ་རོ། སྲིན་ལག་མཛུབ་མོ་བྱས། སྲིན་ལག་བྱས། ཨ་ནི། མཐེའུ་ཆུང་། མཛུ་གུ་ལྔ་དེ་མཛུ་གུ་ལྔ་དེ་མིང་དེ་རེད་ད་ལོ། གཅིག་བྱས་ན་དག་ཆ་ནོར་ཡོད་མེད་ངས་ཡག་པོ་ཞེ་དྲག་ཧ་གོ་མ་སོང་། ཕལ་ཆེར་དེ་འདྲའི་འདྲ་ཞིག་རེད། སྲིན་ལག་རེད་སྲིན་ལག་རེད། ཡ། དེ་ཆགས་སོང་ཨ། ཨ་ནི་འདི་མིག་ཅིག་འདུག་ཨ། འདི་མཐོང་གི་འདུག་མིག་ཅིག་མཐོང་གི་འདུག་འདི་པགས་པ་ཅིག་འདུག་ཨ། འདི་ལ་མིག་ལྕིབས་ལབ་མིག་ལྕིབས་ལབ་ཀྱི་རེད་ལོ། མིག་ལྕིབས། མིག་ལྕིབས་གོ་སོང་ཨ། མིག་གི་པགས་པ་ཅིག་འདུག་ཨ། དེ་ལ་མིག་ལྕིབས་ལབ་ཀྱི་རེད་ལོ། ནང་ལོགས་ལ་ཨ་ནི་ག་རེ་ཡོད་རེད། མིག་རིལ་ཡོད་རེད་བ། འགྲམ་པ། འགྲམ་པ་ད་ཁྱེད་ཚོ་འགྲམ་པ་ད་ཤེས་ཀྱི་འདུག་ཨ། འགྲམ་པ་ད་ཤེས་ཀྱི་འདུག་ཨ། ཨ་ནི་ཡ་མཆུ། མ་མཆུ་ལབ་ཀྱི་རེད། ཡ་མཆུ་ལབ་ན་དེ་མཆུ་ཏོ་སྒང་དེ་རེད་ལོ། ད་ལྟ་བས། ཁྲིབ་ཏོ། བསོད་ནམས་ཆོས་སྒྲོན། ཡ་མཆུ། ཡ་མཆུ་ལབ་ན་འདི་མཆུ་ཏོ་སྒང་དེ་རེད་ལོ། ཡ། ལོ། མ་མཆུ་ལབ་ན་མཆུ་ཏོ་འོག་དེ་རེད་ལོ། གོ་སོང་ཨ། ལོ། གོ་སོང་ཨ། མཆུ་ཏོ་འདི་ཆགས་སོང་ཨ། ཨ་ནི། ད་སྲེད་ལོང་དག་ཆ་དེ་ཡིན་ན། སྲེད་ལོང་ལ་འདི་དེ། ངས་རྐང་པ་བཀྱག་གི་ར་དེ། འདི་རྡོག་རྡོག་ཅིག་འདུག་ཨ། འདི་རྡོག་རྡོག་དེ་ལ་སྲེད་ལོང་ལབ་ཀྱི་རེད་ལོ། གོ་སོང་ཨ། ཨ་ནི། ལགས་སོ། ལགས་སོ། ཨ་ནི། གཏིང་ཀ་རེད་པས། གཏིང་ཀ། གཏིང་ཀ་ལབ་ན་ག་རེ་རེད། འདི་མ་རེད་པས་འདི། འདི་རྡོག་རྡོག་འདི། རེད་བ། གཏིང་ཀ་དེ་ཡིན་ས་རེད། གོ་སོང་ཨ། གཏིང་ཀ་ཆགས་སོང་ཨ། དེ་ཚོ་ཁྱེད་ལབ་མ་སོང་ཨ། ཨ་ནི་སྐེད་པ་བྱས་གྲོད་ཁོག་བྱས་ཨ་ནི། དེ་འདི་ལབ་མ་སོང་ཨ། ལྟེ་བ། ལྟེ་བ། ལྟེ་བ་ལབ་ཐུབ་མ་སོང་ཨ། ཨ་ནི་མཁྲིག་མ་ལབ་མ་སོང་ཨ། མཁྲིག་མ་ལབ་ན་འདི་རེད་དེ། འདི་ལ་མཁྲིག་མ་ལབ་མཁྲིག་པ། མཁྲིག་མ། མཁྲིག་པ་ཡོད་ར་མཁྲིག་པ། མཁྲིག་པ། མཁྲིག་པ་ངས་ལབ་དྲན་པ་བརྗེད་ཤག་མཁྲིག་པ་ག་རེ་རེད། མཁྲིག་པ་ལབ་ན་མཁྲིས་པ་ན་ཚ་ལབ། མཁྲིག་པ་ལབ་ན་མཁྲིག་པ་རེད་ལབ་ན་མཁྲིག་པ་ག་རེ་རེད་ལབ་ད། མཁྲིག་པ་ལབ་ན་མཁྲིས་པ་ལབ་ར་ད་ག་ནས་རེད་ཤི་ཅོག་ཧ་གོ་མ་སོང་། མཁྲིག་པ་ལབ་ན་མཁྲིས་པ་ལབ། མཁྲིག་པ་ལབ་ན་ན་ཚ་གི་གོ་ཨ་ལེ་ལེ། འདི་མཁྲིས་པ་རེད། མཁྲིག་པ་མ་རེད་ད་མཁྲིས་པ། ཨ་ལེ། ལ། ཨ་འདི། འདི་ལ་སོར་ཚིགས་ལབ་ཀྱི་རེད་ལོ། སོར་ཚིགས། འདི་ཅིག་འདུག་ཨ། འདི་རྡོག་རྡོག་ཅིག་མིན་ཏེ། འདི་རྡོག་རྡོག་ཅིག་འདུག་ཨ། དེ་ཚོ་ལ་སོར་ཚིགས་ལབ་ཀྱི་རེད་ལོ། གོ་སོང་། གོ་སོང་། ད་གཞན་པ་ཚིག་ང་ཡང་ཞེ་དྲག་དྲན་གྱི་མི་འདུག་རེད་བ། འདི། འདི་ལ། ཀླད་པ་ཀླད་པ། ཨོ་ཀླད་པ་ཡོད་རེད་བ། ཀླད་པ་ལབ་མ། འདི་ཆེ་ད་ང་འདི་ལ་མཁྲེགས་པོ་འདྲ་སླེབས་སོང་། ང་དེ་ང་ཀླད་པ་རེད་དྲན། མཁྲེགས་ཤི་འདུག་